ནས། Enjoy. ཨོ་ཨ་མ་བསྟན་བཟང་ལགས་ད་ངའི་ཟ་ཁང་ན་ད་རེས་ཡུ་ཊུབ་པར་སྐད་གྲགས་ཆེན་པོ་མ་དེ། ད་ང་སབ་སི་ཀ་རའི་བར་ཅིག་གིས་ད་དེ་ལ་པང་གདན་སྙིང་རྗེ་མོ་མཐོང་སོང་ས་བརྙན་ཐུང་ནང་ར། ད་ང་དེ་སླེབས་དུས་ཚོང་ཁང་དེ་ལ་ང་ཁོ་རང་ཧེམ་དུ་འབྲེལ་བ་བྱེད། ད་དེ་ངས་ད་ལྟ་ལྟོས་ས་ཕ་གི་སྤུ་མང་པོ་ཞིག་ལྟོས་ས་དེ་མོ་གི་འདི། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་བི་ལོག། ཨ་ནི་ཨ་མ་བསྟན་བཟང་ཨ་ནི་དེ་ནི་གཟའ་ཕུར་བུ་ཨ་ནི་ཚང་མ་ལ་ཨ་ནི་ཅོན་ཏ་ར་ཨ་མ་ཁྱིམ་ཚང་དགེ་བ་གི་ཨ་མ་གི་ལས་ཤག་ནས་ཨ་ནི་ཁྱེད་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་གི་ཡོད་ར། དེ་རིང་བརྙན་ཐུང་འདི་དཔེ་མ་སྲིད་པ་ཡང་ཨིན་ཊེ་རེ་སི་ཊིང་ཡོད་ད། ཡང་དེ་རིང་བི་ཌིའོ་འདི་ང་རང་ལ་ཡི་གསང་བ་ཡིན་ར། དེ་སྔོན་མ་ངས་ཁྱེད་རང་ཚོ་ལ་ལབ་སོང་། ང་སྦིར་ལ་ཟ་ཁང་གསར་པ་ཅིག་སྒོ་ཕྱེ་ཡོད་རེད། ང་དེ་ལ་འགྲོ་ཡ་ཅེས་རག་མ་སོང་། ཁོ་རང་ཚོ་ཀེག་དང་འདི་བཟོས་ཟ་ཁང་དང་ཨ་ནི་རུམ་གཡར་ས་དང་ཚང་མ་ཡིན། ཨ་ནི་བཟོས་ཡོད་རེད་ཟེར་ར། ཡིན་ནའི་ང་འགྲོ་ཡ་རག་མ་སོང་ར། དེ་པར་བྲེལ་ལ་བྲེལ་ལ་ངས་ཁྱེད་རང་ཚོ་ངའི་བརྙན་ཐུང་དང་རྙིང་པ་ཡིན་ནའི་ཁྱེད་ཚོ་ཧ་གོ་གི་རེད་ར། ད་ང་དེ་རིང་འོ་དེ་ལ་རྐང་བཙུགས་ནས་འགྲོ་ཡ་ཡིན། ཀེག་ཨོ་ཌར་སྤྲད་ག་འགྲོ་ཡ་ཡིན། ཀེག་དེ་ག་རེ་བྱས་ནས་ཨོ་ཌར་སྤྲད་ག་འགྲོ་གི་ཡོད་མེད་ངས་ཁྱེད་རང་ཚོ་ད་ལྟ་ལབ་དགོས་ར། जल्दी बोल, कल सुबह पनवेल निकलना। འདི་ག་རེ་ལབ་ནས་ངས་ང་ཅིག་སབ་སི་ཀ་རའི་བར་ཅིག་ཡོད་རེད་ར། ཕྱི་ལུང་པ་ལ་བཞུགས་མཁན་རེད། ཨ་ནི་ཁོ་རང་ཚོ་སབ་སི་ཀ་རའི་བར་ཡིན་པ་མ་ཚད་ནང་མི་གང་ཚ་སབ་སི་ཀ་རའི་བར་རེད་ད། ངས་ཅིག་ཝའོ། ཨ་ནི་ཨིན་སི་ཊ་ནས་ཁོ་རང་ཚོ་ང་འབྲེལ་བ་བྱས་སོང་ར། འདི་ག་ལ་ང་རང་ཚོ་ཨ་ནི་ངོ་ཤེས་པ་བྱས། ཨ་ནི་ཀུ་ལུ་གཞིས་ཆགས་གཅིག་པ་བྱས། ཨ་ནི་འདི་ག་ལ་ངའི་སྤུ་གུ་གཉིས་ཀྱིས་ཨ་ནི་ཁོ་ཚོ་མོ་རང་གི་ད་ལྟ་སྤུ་གུ་ཆུང་ཆུང་ཅིག་ཡོད་ར། བུ་མོ་ཅིག་ལོ་2་ཟིན་འགྲོ་ཡོད་རེད། འོ་འདི་བུ་མོ་འདི་དང་ངའི་སྤུ་གུ་གཉིས་ཁོ་ཚོ་སྤུན་ཀྱག་འགྲོ་འདུག་ཨ། བྱས་ཙང་ཁོ་རང་ཚོ་ཨ་ནི་ང་རང་ཚོ་དཔེ་འགྲིག་གི་ཡོད་ར། ཁོ་རང་མོ་རང་གི་ཕ་མ་དང་ཚོ་དཔེ་འགྲིག་གི་ཡོད། ཨ་ནི་མོ་རང་གི་འདུག་སེ་བྱས་ནས་ང་ལ་འབྲེལ་བ་བྱེད་བྱས། ཨ་ནི་ཨ་ཅག་ཨ་ནི་ཁྱེད་རང་ཚོ་ཁྱིམ་ཚང་སྤུ་གུ་འདི་ཚོ་ལ་ཨ་ནི་ང་རང་གི་ཨ་ནི། ཨོ། ཨ་ནི་མོ་རང་གི་སྤུ་གུ་ཁྱིམ་ཚང་སྤུ་གུ་ཚང་མ་ལ་ཨ་ནི་པི་ཛ། པི་ཛ་དང་ཨ་ནི་ཀེག་བྱས་ཨ་ནི་བཏུང་ཡས་དང་རིགས་སུ་གྱུར་པ་དེ་འདྲས་ད་དཔེ་བོད་པ་ལུགས་ལུགས་ཁོ་རང་བྱེད་རོགས་གྱིས། ཨ་ནི་དཔེ་ཨེ་ཤ་ལ་ཕངས་སེམས་མ་བྱེད་རོགས་གྱིས། བོད་པ་ལུགས་ལུགས་བྱས་ཨ་ནི་སྤུ་གུ་དེ་ཚོ་ལ་སྐྱིད་པོ་ཅིག་ཨ་ནི་འདུག་སེ་བྱས་ནས་ཨ་ནི་པི་ཛ་སྤྲད་རོགས་གྱིས་ཟེར་ར། ཨ་ནི་ངེད་ཀྱིས་ཡ་ཡ་ཟེར་ལབ་ནས་ཞུས་ཡིན་པ། ཨ་ནི་ཁོ་རང་གི་སྐྱེས་སྐར་དེ་ལྟེ་བ་དེ་ག་དུས་རེད་ལབ་ན་ར། ཨ་ནི་སྤུ་གུ་དེ་ཚོ་གུང་སེང་འགྲོ་ཚར་བའི་རྗེས་ལ་རེད་ཤག་ར། ཡིན་ནའི་ཁོ་རང་གིས་ག་ལབ་ཟེར་ལབ་ན། ཨ་ཅག་གལ་ཡོད་མ་རེད། སྔོན་ལ་བཏང་ན་འགྲིག་གི་རེད། ཡ་ཡ་ལབ་པ། ད་ང་ཁ་ཆེ་ལབ་པ། པི་ཛ་འདི་ངས་ར་ནམ་རྒྱུན་ཡིན་ན་ང་ཚོ་རྙིང་མ་གི་རྙིང་མ་དགོན་པ་གི་སྦིར་གྱི་རྙིང་མ་མགྲོན་ཁང་ག་ཅིག་ང་ཚོ་པི་ཛ་ཉོས་ནས་ཟ་མྱོང་ར། སྤུ་གུ་དེ་ཚོ་ལ་སྤྲད་མྱོང་། ད་དེ་ག་ཅིག་སྤྲད་སོང་ཚོ་ལེན་ཚར་རེད་ར། ད་ང་ཚོ་ར་གསར་པ་ཅིག་ག་རེ་འདུག་ལྟ་ཡ་ར། ཌོམ་སི་པི་ཛ་ག་ཅིག་ལེན་དགོས་བསམ་ས། ཌོམ་སི་པི་ཛ་ག་ཅིག་ཡག་པོ་རེད་ད་ར་ཡ། ཡིན་ནའི་ག་རེ་ལ་ཁོ་ཚོ་ཝེཇ་རེད་ཚང་མ། ཁོ་རང་ག་རེ་ལབ་ཟེར་ལབ་ན་ཨ་ནི་ནོན་ཝེཇ་སྤྲད་རོགས་བྱེད། སྤུ་གུ་འདི་ཚོ་ལ་ཏིས་གོང་ཆེ་ཆེ་ཁ་ལ་ཞིམ་པ་བྱས་དེ་འདྲ་སྤྲད་རོགས་བྱེད་ཟེར། ཨོ་ཁེ་ལབ་པ། སྦྱིན་བདག་གིས་འགྲིག་གི་ཡོད་ན་ཨ་ནི་ང་ཚོ་ཏིས་ཅིག་ཡར་མར་རྒྱུག་མཁན་ལ་ཁྱད་མི་འདུག་ཡ། སྤུ་གུ་འདི་ཚོ་དགའ་ཁོ་རང་སྦྱིན་བདག་དགའ་ང་ཡི་དགའ་གི་ར་པ་ར། ངེད་ཀྱི་ལྟད་མོ་ལྟ་མཁན་སབ་སི་ཀ་རའི་བར་འདི་ཚོ་ང་ལ་ལྟ་ན་དགའ་གི་ར་མ་རེད། བྱས་ཙང་ངེད་ཀྱི་དེ་རིང་གི་གཟའ་ཕུར་བུ་དེ་འཕྲོ་བརླག་མ་བཏང་བ་བྱས་ར་ང་ལས་ཀ་ཡག་པོ་ཅིག་བྱེད་ག་འགྲོ་ཡ་ཡིན། ཨ་ནི་ང་ལྟ་ཡ་ར་པི་ཛ་དེ་ངེད་ཀྱི་ག་ནས་མངགས་དགོས་འདུག་དེ་ངེད་ནས་ངས་ཐབས་ལྟ་ཡི་ར་མང་པོ་ཅིག་ག་ཅིག་ཁ་པང་འདྲ་ལེན་པ་ངས་སེམས་གསར་པ་ཅིག་ག་ཅིག་ལེན་ན་ཁོ་རང་ཚོ་ལ་ལས་ཀ་ཅིག་རག་ར། ཨ་ནི་ཁོ་རང་ཚོ་ག་ཅིག་ག་ནས་ངེད་ཀྱིས་ཉོས་ཡིན་ན་འོ་འདི་ག་ཅིག་ངེད་ཀྱིས་པྲོ་མོཊ་ཆགས་འགྲོ་ར། པེ་ཤ་ཅེ་མ་སྤྲད་པྲོ་མོཊ་ཆགས་འགྲོ་ར་ཡ། མི་ཁ་ཤས་ཀྱིས་པེ་ཤ་སྤྲད་ནས་པྲོ་མོཊ་བྱེད་རོགས་བྱེད་ད་ལབ་ཡོད་ད། ད་ངས་དེ་ག་ཧྥི་རི་ལ་པྲོ་མོཊ་བྱེད་དགོས་ད། དེ་ག་ད་ང་ལྟ་ཡི་དེ་བྱེད་ར། ངས་པི་ཛ་དེ་ག་ནས་མངགས་ཀྱི་འདུག་ཨ་ནི་ང་ཀེག་འདི་ང་ཟ་ཁང་ད་ལྟ་གསར་པ་ཅིག་ཡོད་རེད། སྒོ་ཕྱེ་ཡོད་རེད་ཟ། ཨ་ནི་འདི་ལ། ལས་ཀ་ཡག་པོ་ཆགས་ས། ང་རང་ཡི་ཕ་གི་ལ་འགྲོ་དགོས་དོན་དག་ཅིག་འདུག་ཡ། ཨ་ནི་ཕ་གི་ལ་འགྲོ་བྱས་ལྟ་དགོས་ར། ད་ཁོང་ཚོ་ཀེག་བཟོ་གི་ཡོད་བཟོ་གི་མེད་འདི་ངེད་ལ་ང་ལ་སྦྱིན་བདག་དེ་ཁོ་རང་ཐུག་དུས་ཙམ་པ་ལ་བར་ཌེ་ཀེག་དང་ཚང་མ་བཟོ་གི་ཡོད་ས་ར། ཨ་ནི་དཔེ་ཡག་པོ་རེད་བསམ་ས། ད་ང་ཚོ་ལྟ་འགྲོ་ཡ་འདི་ལོ། ཧུ་ད་ང་ད་ལྟ་གཟུགས་པོ་བཀྲུས་ཚར་སི་ཡམ་དེ་སང་། འགྲོ་ཡ་འདི་ལོ། ད་འདི་གནམ་གཤིས་གྲང་མོ་རེད། ད་ང་འདི་དཔེ་ཁུག་ནང་ལ་ར། འདི་དཔེ་ཁུག་ནང་ལ་ཇ་ཀེཊ་ཅིག་བླུགས་ཡོད་དེ། ཀོཊ་བླུགས་ཡོད་ར། ཁ་སང་ཡང་སྦག་སྦག་བཏང་འགྲོ་དུས་ག་ལ་གྲང་མོ་ཡོད་ར། ཨ་མ་དེ་སང་ཨ་རུ་ཆ་ཅིག་ནས་གུང་སེང་འགྲོ་ཡ་རག་མ་ར། ཨ་མ་དེ་སང་ཨ་ནི་གུང་སེང་དེ་ནི་ཏ་རིག་24་ནས་འགོ་ཚུགས་དགོས་རེད་ལེ། ཡ་ཡ། ལྡི་ལི་ཐོག་ལ་ཡང་སུ་སུ་ཐུག་འདུག་ཚང་མ་སྟོན་དགོས་ལོ། सब दिखाऊंगी आप लोग को। ཡ་ད་མ་དེ་སང་འགྲོ་ཡ་འདི་ལོ། གྲང་མོ་འདུག་ཡ། ཧེལ་མེཊ་འདི་འཁྱེར་ཡོད་ར། ད་འགྲོ། སྦག་སྦག་པའི་ཡིག་ཚང་འགྲམ་ལ་བཞག་ཡོད། སློབ་གྲྭ་འཇམ་ཐིང་ངེ་རེ་བཞག་སྤུ་གུ་ཚང་མ་ཡིག་ཚད་བཏང་བསྡད་ཡོད་ར། མི་དེ་སང་གི་ཨའུཊ་ཕིཊ་དེ་གཅིག་སྟོན་ལོ། ཡིག་ ཡིག་ཚད་བཏང་དེ་དེང་ཆེ་ད་ཁ་ཤས་འདི་ན་ཤེས་ཀྱི་ཡོད་རེད། ད་ར་ཁ་ཤས་ཤེས་ཀྱི་མེད་རེད། ད་དཔེ་ཉོབ་ཀྱི་ཡོད་ད་མ་ཤེས་མཁན་དེ་ཚོ་ད་ཤེས་མཁན་དེ་ཚོ་དཔེ་སྐྱིད་པོ་རེད། ཡག་པོ་སྦྱང་ཡིན་ན་ཤེས་ཀྱི་ར། ལེགས་རྩེ་ལས་སླ་པོ་ཡོད་ར། ཡ་ཡ་ད་ང་ཚོ་འགྲོ་བཞག་ར། ཡ་ད་ང་ད་ལྟ་ག་པར་ཡོད་ལབ་ན་ར། ང་ཚོ་སློབ་གྲྭ་གི་རྒྱབ་ལོགས་དེ་ཝ་སི་ཏོ་ཅིག་ལ་ཡ། འདུག་སེ་བྱས་ནས་ཚོང་ཁང་ཆུང་ཆུང་ཅིག་ཡོད་རེད་ས། པི་ཛ་དང་ཀབ་ཀེག་དང་དེ་ཚོ་བཟོ་གི་ཡོད་རེད་ས་ར། ཨོ་ཌར་མང་པོ་ཡང་མ་འགྲོ་གི་ཡོད་རེད་ལ། ཨ་ནི་རྒན་ལགས་ཅིག་ལབ་ན་ཁྱེད་རང་ཕར་ཅིག་འགྲོ་ན་ལྟ་ན་ལབ་ས་ར། ཅིག་ལྟ་འོ་ར། མ་གི་འགྲོ་ཡ་འདི་པ་ར་དེ་ལ་ང་ཀ་ཅག་པོ་ཡོད་རེད་ཡ། ད་ལྟ་འོ་ཕ་གི་སླེབས་སོང་ན་ར་ཁོ་ཚོ་མང་ཆེ་པར་ཊི་དང་དེ་ཚོ་ཀབ་ཀེག་དེ་ཚོ་འདི་ནས་མངགས་ཀྱི་ཡོད་རེད་ས། པི་ཛ་ཡག་པོ་བཟོ་གི་ཡོད་རེད་ལབ་ས། ཅིག་ལྟ་ག་འགྲོ་གོ་ར་ང་ཚོ། གོ་ན་ཡ་རེད་ཀུན་གྱི་སོང་། ཞི་ན་ཚ་དྲག་འདི་ནས་ཡང་གང་ཚ་ཀི་ལོ་མི་ཊར་2་3། དེ་སླེབས་ཚར་སོང་ར། ས་ཆ་ཁུ་སིམ་མེར་ཅིག་བར་འདུག་དེ་ཨིན་ཇི་སློབ་གྲྭ་ཅིག་ཡོད། འོ་དེ་གི་བར་ལ་འདུག་ད་ངས་སྟོན་འོང་ལོ། ཡ་ད་ཚོང་ཁང་དེ་འདིར་ཤི་ད་ང་ཚོ་ལྟ་བ། कल परसों फोन किया था ना मैंने। ཧོ་ལི་ཕ་དར་སློབ་གྲྭ་ཅིག་ཡོད། འོ་དེ་གི་བར་ལ་འདུག་ར། ཏིས་མཱས་ཡོང་གི་འདུག་དེ་ལ་དེ་ཧ་དེ་ལ་འདིར་ཤ་དེ་ཅ་ལག་འདྲ་མི་འདྲ་བཙོང་ཡ་བྱས་ནང་ཆས་འགྲོ་བྱས་ཨ་ནི་ཁོ་རང་ཀེག་གི་ཚོང་ཁང་དེ་བསྡད་འདུག་ད་འགྲོ་ལོ་ཁོ་ཚོ་ལ། कल परसों फोन किया था ना मैंने। अच्छा, ཀབ་ཀེག་ལ་ནི་འདི་ལ་འོར་ཏེ་ད་པོ་འདི་ཚོ་དེ། འདི་གའུ་ད་ཀབ་ཀེག་འདི་ཚོ་ཀེན་ཊིན་ལ་ད་དེ་ནས་ཉོ་དགོས་ཟེར་ར་ཁོ་ཚོ། ओके। आप लोग बनाते खुद ये? हाँ, बेकरी का खुद ही करते हैं। हाँ, तो मेरे इंस्टाग्राम फ्रेंड भी होंगे। इंस्टाग्राम फैमिली ऐसा क्या? अच्छा। ये इस साइज में रहेगा तो। ये मीडियम साइज है? हाँ, मीडियम साइज है। अच्छा। खुद ही बनाते हैं, अभी तो ये दो ही बनाए थे। अच्छा, तो पैकिंग कैसा होगा इसका? पैकिंग के लिए मैंने आज बॉक्स मंगवाए हुए। ये तो बहुत बड़ा है ना। हाँ। ད་ང་ད་ལྟ་དེ་ཁོ་རྩ་ལ་སླེབས་རོ། ཨ་ནི་སྐད་ཆ་དྲིས་པ། ད་ལྟ་དེ་ཁོ་གིས་འདི་སྒང་ལ་བཞག་རྒྱུ་དེ་ཁོ་སེམ་པལ་རེད་ཤག་འདི་བེད་སྤྱོད་བཏང་གི་མི་འདུག་ཡང་ཁྱེད་ཚོ་བསམ་པ་ཨ་མ་ཊེ་བལ་སྒང་ལ་བཞག་སོང་། འདི་བེད་སྤྱོད་བཏང་གི་འདི་ཁོ་ག་ཅིག་སེམ་པལ་རེད་ཤག་འདི་ཚོ་ལོ། འདི་སྒང་ལ་འདི་བཞག་ཡ་འདི་མི་ཌི་ཡམ་སའིཛ་དེ་ཡིན་ལབ་འདུག་ཁོ་གིས་ལོ། ཡ་ད་ང་ཚོ་གི་ཨོ་ཌར་སྤྲད་ཚར་ཡིན་ར། ཁོ་ར་མིའི་སྐད་བཤད་སྟངས་དེ་ཚོ་ཡག་པོ་འདུག་ཨ་ནི་ང་ལ་ཨ་ནི་ཁ་པར་ཨང་གྲངས་སྤྲད་མཁན་དེ་ཚོ་གིས་ལབ་སོང་། དཔེ་ཡག་པོ་ཡོད་རེད་ལབ་སོང་། ཨ་ནི་ཁོ་ལ་ད་ང་ཚོ་ལྟ་འོ་ར། ཡག་པོ་འདུག་ན་ངས་ཁྱེད་ཚོ་ཀོ་མེན་ཊི་སྤྲད་བྱས། ཁོ་རང་གང་གཟབ་གཟབ་བྱས་ནས་བཟོ་དགོས། ཅི་ཀིན་དེ་ཚོ་མང་པོ་བླུགས་དགོས། ཅི་ཀིན་ཨ་ཅག་ག་ལ་ན་འོ་ཟེར་ན། ཅི་ཀིན་ཡག་པོ་བླུགས་དགོས་ལབ་ས། ཨ་ནི་ཅི་ཀིན་མི་ཌི་ཡམ་པི་ཛ་ཡོད་རྒྱུ་ལ་ག་ཚོད་འདུག་ལབ་ན། སྒོར་མོ་200་རེད་ཤག་ར། རྡོ་སོ་ཡིན་ན། ཅི་ཀིན་པི་ཛ་ལ་མི་ཌི་ཡམ་སའིཛ་ལ་སྒོར་མོ་200། ཨ་ནི་ཝེཇ་ལ་ཨ་ནི་འདི་ནང་ལ་ཀོརན་བྱས། उसमें ཝེ་ཇི་ཊེ་བལ། ཨ་ནི་ཅིས་དང་ཚང་མ་བླུགས་རྒྱུ་ལ་180། ཡ། 180་ཡིན་ལབ་སོང་ར། ཡ་ཡ། ཨ་ནི་ད་རྗེས་ལ་སང་ཉིན་སླེབས་རེད། ཨ་ནི་ང་ཚོ་ལྟ་འོ་ར། ཟ་དུས་ག་ལ་ཞིམ་པོ་འདུག་ན་ཁོ་རང་ཚོང་ཡག་པོ་འགྲོ་གི་རེད་མ་རེད། ཁོ་རང་སྤྱིར་བཏང་ནས་དེ་བེ་ཀ་རི་ཡོངས་རྫོགས་ལ་ཇ་དུ་ཀན་དང་ད་དེ་ཡོངས་རྫོགས་ཚང་མ་ལ་ཁོ་ཀབ་ཀེག་དང་བམ་རུ་ཊི་དང་གཅིག་ཡོད་ཕན་འགྲོ་དང་ཚ་ར་ཕོ་ར་ཀེག་བིས་ཀིཊ་ཚང་མ་ཁོ་རང་རང་གི་ཨེ་འདྲ་ཁོ་རང་ཚོ་རང་གི་བཟོས་སྐྱོག་དེ་འདྲ་དེ་ཨེ་འདྲ་ཚོ་ आप लोग खुद बनाते हैं। ले ཁོ་རང་ये क्या नमकीन है क्या है? हाँ, नमकीन है, अजवाइन। ये कितना का? ये दोस्ती 80 रुपए का है ना। ये चोको चिप वाला 100 का है। འདི་སྒོར་མོ་80་རེད་ས། འདི་ནང་ལ་འདི་ཡོད་ས། चोको क्या है ये? चोको चिप। चोको चिप क्या होते हैं? चोको चिप दाने नहीं होते चॉकलेट के। अच्छा, अच्छा, छोटे छोटे चॉकलेट ཆུང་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 ཡ་ནག་པོ་ནག་པོ་འགྲོ་དེ། འོ་དེ་འདྲའི་བླུགས་རྒྱུ་དེ་སྒོར་མོ་100་ལ་སྟེ། ད་འདི་དགའ་བོ་ཡོད་ན་དེ་ཉོ་ཡ་འདུག་ད་བེ་ཀ་རི་ལ་དེ། ནང་ལ་ཞབས་བརྟན་དང་འདི་ཆང་ས་དེ་འདྲ་དགོས་ན་དེ་འདུག་ད། ཡ་ཡ། ད་དེ་འདྲས་ད་ང་ཀེག་ཅིག་ང་ག་འགྲོ་བིར་ལ་རོ། ད་བན་ད་ཚང་མ་འདུག་ད་ཁོ་རྩ་ལ་དེ། ལོ། ཡ་ཡ། ད་དེ་ང་རང་ཚོ་སློབ་གྲྭའི་གི་འོ་དེ་ཁོ་རང་ལ་ཨོ་ཌར་ད་ཚང་མ་བཏང་ཚར་ཡིན། ཨ་ནི། ཡ་ད་ང་ཚོ་ཡང་བིར་ལ་འགྲོ་ར། ཀེག་ཨོ་ཌར་སྤྲད་ཨ་འགྲོ་མ་རེད། སླེབས་ཚར་སོང་ར། ཨ་བུ་ཀེ་ཧྥེ་དེ་དུ་ད་ངས་ཟ་ཁང་ཅིག་ལ་སོ། བིར་བི་ལིང་ཀེ་ཧྥེ། ཚེ་རྡོ་རྗེ་ལགས་ཕ་གིའི་སྒང་ལ་བཞུགས་ཤག་ཡ་ད་ཨ་མ་བསྟན་བཟང་དེ་འགྲོ་གི་ཡོད་དེ་ལོ། ངས་དེ་ངས་ལ་ཁྱེད་རང་ཚོ་ཚང་མ་ལ་ཞུས་སོ། ཟ་ཁང་གསར་པ་ཅིག་སྒོ་ཕྱེ་ཡོད་རེད། ཚེ་རྡོ་རྗེ་ལགས་ཀྱིས་ཅིག་ངས་དེ་ལ་ལྟ་འགྲོ་ལོ། ང་ཚོ་ནས་སྦག་སྦག་པར་ཀིང་ཚང་མ་དེ་འདུག་ཡིན། ང་འོ་མ་སི་ངས་བ་ལ་བཞག་བཞིན་པ། དེ་རྡོ་རྗེ་ཧའུ་སི། དེ། དེ། Welcome to རྡོ་རྗེ་ཧའུ་སི། རྡོ་རྗེ་མགྲོན་ཁང་། ག་འདྲ་སྙིང་རྗེ་མོ་བཟོས་ཤག་རྡོ་རྗེ་ཁོ་རང་གི་སའིན། ཨ་ནི་ཁྱེད་རང་ཚོ། We are so happy you are here with us. ག་འདྲ་སྙིང་རྗེ་མོ་འདུག་རུབ་ཊོབ། ནི་ཁ་པར་ཨང་གྲངས་དེ། ཁ་པར་ཨང་གྲངས་དེ་ཡོད་ད་ལོ། ཡ་ཨོ་མིའོ་ལ་སྟེ་མིའོ་ཟེར། ཡ་རང་ཚོ་འགྲོ་ཡིན་ད། ག་ནས་འགྲོ་ཡིན་ན། ག་ནས་ཧ་གོ་མ་སོང་ད། ག་ནས་ཡིན་ན། འདི་ནས་ཡིན་ན། ག་བ་ནས་ཡིན་ན། ཀེ་ཧྥེ་ཨོ་འདི་ནས་རེད་དོ། འདི་སའིཌ་ནས་ད་ཐོག་ས་ག་ཚོད་འདུག་ཅེ་ཨུ། ལ་ལ། ཡ་ཡི་འགྲོ་འདུག་ཡ་ཡི་འགྲོ་འདུག་ཡ་ང་ཚོ་འགྲོ་ཡིན་འདུག་ལོ། སྙིང་རྗེ་ལ་ཁང་པ་ཆུང་ཆུང་ཞིག་འདུག་སྙིང་རྗེ་ལ། ང་ཁང་པ་ཆེན་པོ་འདྲ་དགོས་མི་འདུག་ང་ལ་ཨེ་འདྲ་ཡོད་ན་འགྲིག་ས་རེད། ཡ་ད་ང་ཚོ་འགྲོ་ཡིན་འདུག་ལོ། མང་ཆེ་དེ་ལ་ག་རེ་མགྲོན་ཁང་འདྲ་པོ་ཕྱིན་དེ་ཡིན་དོ། དག་ལོ། ཡེ་ཡེ་ཨོ་གེ་ང་ཧེལ་མེཊ་དང་ཚང་མ་ཁུར་འདུག་ཨ་བུ་ཀེ་ཕེ་ཕ་ཡི་དོ། ཆུ་ལོ་དེ་ས། ད་དེ། ཁ་སྟག་ལ། བཀྲ་ཤིས་བདེ་ལེགས། Good morning. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཟ་ཁང་བདག་པོ། ཨོ་ཨ་མ་བསྟན་བཟང་ལེས་ད་ད་ངས་ཟ་ཁང་ན་ད་རི་ཡུ་ཊུབ་པར་སྐད་གྲགས་ཆེན་པོ་མ་དེ་བདེ་ལེགས་སོང་། འདི་གང་ལ་མཉམ་ས་མ་རེད་ར། ཨོ་ཡ་བ་ལ་ཤ་ན་འདི་རེད། ཨོ་ཡ་ཡ། བཀྲ་ཤིས་པའི་རྟེན་འབྲེལ་རེད་ད། ཟ་ཁང་འདི་ཆུ་རྒྱུག་རྒྱུག་ཨོ་ཡ་ཐུགས་རྗེ་ཆེ། འགྲོ་བའི་སྨོན་ལམ་དང་ཨ་ནི་བྱ་བ་ལམ་ཡག་པོ་འགྲོ་བའི་སྨོན་ལམ་ཡོད། མི་ཚང་མ་ཚང་ཁ་ཤིག་ཤིག་ཡོང་བས། ཨོ་ཡ། ད་ཚང་མ་གང་མང་མང་ཕེབས་རོགས་གནང་། རྒྱབ་སྐྱོར་བྱེད་རོགས་གྱིས་ཚང་མ་ཡིན། ཨོ་ཡ། ཨ་འདི་ཁོར་ཡུག་དཔེ་སྐྱིད་པོ་ཡོད་རེད་ད། འདི་འདི་ནི་ཡ་འདི་ནི། འདི་ནི་ཡ་འགྲོ་ད། འདི་ནི་ཡ་འདི་ནི་འདི་ད་འདི། འདི་ཡར་འདི་རེད་བ། འདི་ནི་ཡ་གི་དེ་བི་ལིང་འདུག་བ། བི་ལིང་ནི་འདི་ད་ལྟ་པེ་ར་ཤུཊ་འཕུར་བསྡད་པ་དེ་མཐོང་འདིར། འདི་འདི་རེད་བ། འདི་བསྡད་ས་འདི་ཁོང་ཚོ་ནི་ངས་དེ་སྐྱིད་པོ་རེད་བཟོས་ཡོད་བ། བོན་ཛའི། འདི་འདི་ནི་ཡ་ད་ར་ག་འདྲ་སྐྱིད་པོ་འདུག་བ་ཁོ་ཡོད། ད་འདི་ནི། ད་དེ་དེ་ཕེ་ད་ཡ། དེ་བཞུགས་རོ། དེ་བཞུགས་འདུག་ག་སོ་ཕ་གི་དེ་རྡོ་ལ་དར་གི་རི་འདུག་བ། ཨོ། དེ་གངས་དེ་ཁ་ཚང་གངས་བབས་སོ་བ། ཨོ་དེ་སྐྱིད་པོ་རེད། རི་དེ་རི་མོ་བྲིས་རྒྱུ་ད། ཨོ་རེད་བ། ད་ང་དེ་ལྟོས་དེ་ཀེག་ཅིག་ང་ག་ལེན་པ་ད་ཡོད་མ་ལེན་པ་ཀེག་ཀེག་བཟོ་མཁན་སང་ཉིན་འགྲོ་ཡོད་ལ་སོ་བ། དེ་གི་ཉི་མ་གཉིས་གསུམ་གྱི་ར་ཡོད་ས་མ་རེད། རེད་བ། ཀེག་ཅེས་ང་ནི་ཟ་ཁང་དེ་ཅིག་སྟོན་འོང་བསམ་ས། ཨོ་ཡ། ང་འདི་ངས་ལ་ཡོང་གོ་ཡོང་གོ་ཡོང་གོ་ལ་ཉི་མ་གོ་ལམ་སེ། འདི་མ་སིང་གལ་རྐུབ་བཀྱག་ཞིག་ཡིན་རྗེས། དེ་སིང་གལ་རྐུབ་བཀྱག་ཡོད་རེད་བ། ཨོ་དེ་ན་འགྲོ། མི་རེ་རེ་དེ་ཀ་པལ་དེ་སར་ག་དེ། ཨོ་ཀ་པལ་དེ་འདྲས། དེ། སྤྱི་བཏང་དེ་འདི་རེད་འདུག་བ། ང་ཚ་ལ་དེ་ཡོང་གི་རེད་བ། ཡོང་ནི་ཀོ་ཕི་འཐུང་ལམ་སང་ལམ་སང་དྲི་ར་བྱས་ནས་འགྲོ་བ་ཡིན་ན་ད་དེ་ཡོང་ཡ་དཀའ་ལས་ཁག་པོ་དཀའ་ལས་རེད་བ། དོན་དག་མེད་རྒྱུ། དེ་ཡོང་བྱས་ནས་འདི་གི་ཚོར་བ་དེ་ལེན་དགོས་རེད་བ། དེ་བསྡད་ནས་ཆུ་ཚོད་1-2་བསྡད་ནས་ནི་ཚོང་གི་སྐད་ཆ་ཡིན་ན་རེད། དགའ་བོ་དགའ་མོ་སྐད་ཆ་ཡིན་ན་རེད། ཡང་གྲོགས་པོ་སྐད་ཆ་ཡིན་ན་རེད། བཤད་བྱས་ནས་དེ་བསྡད་པ་ཡིན་ན་ཡང་དེ་ཡོང་ནས་ཡོང་སྒོ་ཆེ་བའི་བཟོ་འདྲ་ཅིག་རེད་འདུག་བ། ད་ཡང་དེ་ཀོ་ཕི་འཐུང་ག་ཡོང་མགྱོགས་པོ་མགྱོགས་པོ་ཡིན་གྱི་གྲོད་ཁོག་ར་བཀང་བྱས་འགྲོ་ཆགས་ནས་ད་ཁོ་ག་བ་ཡིན་ན་བཀང་ཆོག་རེད་བ་ཡ། ཨ་ནི་པར་ཊི་དང་དེ་ཚོ་གི་དེ་བྱེད་དགོས་རེད། པར་ཊི་ཡ། གེ་ཌ་རིང་དེ་འདྲ་ཚོགས། ཨོ་དེ་འདྲ་ཚ་ག་ཤི་བྱས་ཚ། ཨོ། ད་ད་ངས་དེ་ཟ་ཁང་སྒོ་ཕྱེ་ཡོད་མ་རེད་བ། ཡིན་ན་ང་ཚོ་ཟ་ཁང་ཁ་ལག་ཕྱི་ལོགས་ནས་མངགས་བྱས་རེད་བ། དེ་དེ་ནས་ཅིག་ད་ལྟ་མི་ཞེ་དྲག་མེད་པ་འདུག་ལྷོད་ལྷོད་བཞུགས་འདུག་བ། དེ་དེ་ངས་འདི་ད། ད་དེ་དམིགས་བསལ་འདི་འདིར་ད་དེ་ལ་བསྡད་པ་ཡིན་ན། དགོང་དག་ཆུ་ཚོད་4་དང་ཕྱེད་ཀ་ནས་5་དང་ཕྱེད་ཀ་ད་དེང་སང་ད་5་བར་འདུག་བ། དེ་ཕ་གི་ནི་ད་ལྟ་སན་སེཊ་དེ་སྐྱིད་པོ་ཞིག་མཐོང་གི་རེད། ཨོ། དེ་བྱེད་དུས་དེ་ལ་དེ་ངའི་དམིགས་བསལ་གྱི་ཡང་རྐུབ་བཀྱག་དེ་སྐོར་ར་རྒྱག་རྒྱུ་ངས་བྱས་ནས། ཡང་དེར་རོགས་པ་མཉམ་པོ་བསྡད་བྱས་ཕར་ཚུར་སྐད་བཤད་དུས་ག་ཚོད་གཟུགས་པོ་སྐྱོང་བ་བྱས། སྐོར་ར་རྒྱག་བྱས་ནས་ཡང་ཕྱོགས་གཉིས་ལ་ག་ན་སྐོར་ར་རྒྱག་ནས་རྒྱག་ཆོག་ཆོག་རེད་བྱས་རེད། ད་ད་ལྟ་ཀོ་ཕི་རག་གི་རེད། ད་ཀོ་ཕི་རག་གི་རེད། ཀེག་ཡོད། ཀེག་ཁ་ཚང་རང་བཟོ་རྒྱུ་ཡོད། ཨ་ནི་ཀུ་ཀིས་ཡོད། ཡ་ཡ། ཨ་ལས་ད་ད་རེས་ཀོ་ཕི་འཐུང་ད། རེད་བ། ཨོ་ཡ། ཆད། བྱུང་རྒྱུ་མེད་པའི་སྒྲུང་ཅིག་ལ་ངའི་སེམས་ཤུགས་རྒྱས་པས། ནམ་རྒྱུན་ནས་དེ་འདྲའི་གང་ཞིག་བྱུང་ཀྱང་དེ་འདྲའི་ཐེངས་དང་པོ། ད་ངའི་སེམས་ནང་ལ་རི་མོ་བག་ཆགས་ཉམས་མྱོང་དེ་གལ་ཆེན་ངེས་ཅན། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་སྐད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་སྐད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངས། ད་ཚེ་རྡོ་རྗེ་ལགས་དང་གཉིས་འདུག་འོ་ཅན་དེ་ལིམ་ཆ་ཞིམ་མདོག་ཁ་ཅིག་བཟོས་སོང་ད། ངས་ཇ་ཅིག་བཏུང་སྐད་ཆ་དེ་བཤད་དགོས་ར། ཁྱེད་ཚོར་ཇོག་དེ་གནང་དགོས་མ་རེད། བིག་བོས་གི་རྐུབ་བཀྱག་དེ་དེ་ཡིབ་ད་དེ། བིག་བོས་གི་རྐུབ་བཀྱག་དེ་དེ། A few moments later. ད་ང་ཚོ་དེ་ཁོང་གི་ཁ་ལག་ཁ་ལག་རེད་ད། ཁ་ལག་རེད་ད་ལི་ཕེ་མས་ད་ཁ་ལག་ཧེལ་ཐི་འདི་རེད་ད། ད་མི་ཚང་མ་ཆེ་ཆུང་མེད་པ་ཚང་མ་དགའ་ཡ་དེ་རེད་ད་ལི་ཚེ་རེད་ད་ལི་ཚེ་སི་པན་ཤོ་ཨ་ཅར། ཨོ་ཆུ་ཚོད་10་པ་དེ་སླེབས་ཡིན་ད་ར། ད་ཆུ་ཚོད་3་པ་ཟིན་འགྲོ་བྱེད་འདུག་དེ་ཤི་མ་ཤི་དེ་ཡིན་པ་དེ་ལ་ད་ལོག་འགྲོ་ཡ་ཡིན་ར། སྐད་ཆ་བཤད་མི་འགྲོ་འགྲོ་བཟོས་ནི་ཁ་ལག་ཟ་ནི་རྒྱུག་ལ་ཟ་ནི་ཁ་ལག་མེད་མེད་ལ་ནི་ཨུ་ཚུགས་མ་སྐྱེས་ར། ཨ་ནི་ཁ་ལག་ཟ་ཡི་ཁ་ལག་དཔེ་ཞིམ་པོ་བཟོས་ཤག་ཡ་ད་ང་དེ་ནི་མ་ཨ་ནི་ཐོན་འགྲོ་ཡ་ཡིན། ཨ་ནི་ཚེ་རྡོ་རྗེ་ལགས་དང་ཚེ་རྡོ་རྗེ་ལགས་ཝའིཕ་ཨ་ནི་ཁ་ལག་བཟོས་མཁན་དེ་དེ། ཐུགས་རྗེ་གནང་། Thank you so much. ཨ་ནི་དཔེ་དེ་རིང་གི་དུས་ཚོད་དཔེ་སྐྱིད་པོ་བྱུང་སོང་། ཉི་མ་གནམ་གཤིས་སྐྱིད་པོ། ཉི་མ་འགྲོ་གི་འགྲོ་གི་ཨ་ནི་འདི་ག་ལ་མི་གཅིག་སླེབས་སོང་ར། ཁེ་ན་ཌ་ནས་ཡིན་ལ། ཨ་ཁོ་མཉམ་དུ་སྐད་ཆ་བཤད་གི་ཁོ་ང་ངོ་ཤེས་ན་ཨ་མ་དེང་སང་ཡིན་པ་ལ། སབ་སི་ཀ་རའིབ་བྱས་ལ་ཇི་ཙམ་ཡིན་ལ། ཨ་ལས་ཡ་ཡ་ལས་པ་ཨ་ནི་སྐད་ཆ་འགྲོ་བཤད་དཔེ་སྐྱིད་པོ་བྱུང་སོང་། དེ་ད་ལྷོད་ལྷོད་འགྲོ་བྱས། ཡ་ཡ་ད་དམིགས་བསལ་སྐད་ཆ་མེད་ར། ཀེག་ནི་ང་ཚ་ཡིན། ཨ་ནི། ཇུས་ནི་ང་ཚ་ཡིན་ར། ཨ་ནི་པི་ཛ་ནི་ང་ཚ་ཡིན་ར། ཨ་ནི་ཏག་ཏག་ཧམ་དེ་ས་ཡང་ག་བ་འགྲོ་འདུག་ར། ད་དེ་ནི་ཡང་གཞིས་ཆགས་དེ་ནི་ཡང་གཅིག་འགྲོ་འདུག་ད། ཡང་ང་དེ་ཆུ་པ་དང་སྤང་ཐང་དེ་བཙོང་ས་དེ་ལ་ཡང་ཐེངས་མ་གཅིག་སབ་སི་ཀ་རའི་བར་གཅིག་གིས་སྐུ་མཁྱེན་ཧམ་དེ་ས་ཕ་གི་ལ་གཅིག་འགྲོ་རོགས་བྱེད་ད་ལ་སོ། ཡང་ཕ་གི་ལ་གཅིག་འགྲོ་འོ། ཨ་ནི་ཁོ་རང་ཚོ་ཡང་ཆུ་པ་འགྲོ་དང་སྤང་ཐང་འགྲོ་གཅིག་ཉོ་ཡིན་ས་རེད། ཁོ་རང་ཁ་པར་ཨང་སྤྲད་སྤྲད་ཨ་ནི་ཁོ་རང་ཚོ་བར་ལ་སྐད་ཆ་བཤད་ཀྱི་འགྲོ། ཡ་ཡ། ཨོ་མ་འགྲོ་ལ་ཡོད་ཟེར་ཏེ། མ་འགྲོ་ད་མ་འགྲོ་ད་ལ་སྟེ། མ་འགྲོ་ད་ལ་སྟེ། དེ་ལ་པར་ཀིང་ལ་ཚང་མ་འདུག་ངས་ད་གི་དེ་ལ་པར་ཀིང་མེད་རེད་བསམ་ས་ཡིན། ངས་ཅི་སྦག་སྦག་དེ་ས་བ་འོག་ལ་བཞག་ཡིན་པ། ནེ་པར་ཀིང་ སབ་སི་ཀ་རའི་བར་གཅིག་གིས་ད་དེ་ལ་སྤང་ཐང་སྙིང་རྗེ་མོ་མཐོང་སོང་ས་བརྙན་ཐུང་ནང་ར། ད་ང་དེ་སླེབས་དུས་ཚོང་ཁང་དེ་ལ་ང་ཁོ་རང་ཡིན་པའི་འབྲེལ་བ་བྱེད། འདུག་བྱས་ཡིན་པ་ནི་ཁྱེད་རང་སྟོན་སྟོན་བྱེད་འོ། གཉིས་བྱེད་དགོས་ར། གཉིས་བྱེད་ན་རིང་པོ་མི་ཊར་3་སླེབས་ཀྱི་རེད། ཁོ་ཁ་ཆེན་པོ་ར། མི་ཊར་རེ་རེ་ཤམ་པོ་གཅིག་སྐད་ཆ་དྲིས་ག་སབ་སི་ཀ་རའི་བར་ས་ཀོ་ལི་གྷལ་ནས་དེ། འདི་སྙིང་རྗེ་མོ་མཐོང་ཤག་ཨ་ནི་ད་འདི་ཉོ་ཚར་རེད། ཡ་ད་ཁྱེད་རང་ཚོ་ཡ་འདི་ནས་ཡང་ཅ་ལག་དེ་སྣང་བ་འགྲོ་སོང་ན། ཨ་ངེད་ཀྱི་འདི་ཚོང་ཁང་འདི་ག་རྗེས། ཁ་པར་ཨང་གྲངས་དང་ཚུ་དེ་བཞག་གོ་ལོ། ད་ཁྱེད་རང་ཚོ་འབྲེལ་བ་བྱེད། ཚུ་དེ་གནམ་གཤིས་གྲང་མོ་ཆགས་འདུག་ཨ་ད་ཁྱེད་རང་ཚོ་ཡང་དེ་ལ་ཨིན་ཊེ་ཡོད་དང་མོ་ཙ་ལ་དེ་སྤུ་དེ་འདྲ་བཙོང་ཡ་འདུག་ར། དེ་ལྟ་ད། སྤུ་ཀ་ལར་དཔེ་སྙིང་རྗེ་མོ་དེ་འདྲ་འདུག་ར། དེ་ལྟ་ད་འདི་ཚོན་ཁྲ་དེ་འདྲ་ཤ་ཚ་མོ་ཞེ་པོ་འདུག་དེ་ལྟ་ད་དོ། ཤ་མདོག་ཁ་ལ་གྲོག་ཅིང་ཡང་དེ་དཀར་པོ་འདུག་ར། ཡང་དེ་འདི་འདྲས་འདུག་དེ། སྤུ་སོབ་སོབ་འདི་འདྲས་འགྲོ་འདུག་ར། འདི་ག་ཡང་ཁོང་ཚོ་ང་ཚོ་དགུན་ཁ་ཡིན་འདི། འདི་འདྲས་གོན་གི་ཡོད་འདི་ཚོ། ད་འདི་ངས་ད་ལྟ་ལྟོས་ས་ཕ་གི། སྤུ་མང་པོ་ཞིག་ལྟོས་ས་དེ་ནོར་གི་འདི་བཙེམ་གི་རེད། སྤུ་སོ་སོ་གི་འདམ་ཀ་ལར། ཨ་ནི་རས་འདི་ཚོ་ཚང་མ་འདི་ནས་སྒར་གྱི་རེད། ཚོན་ཁྲ་ག་རེ་དགོས་ན་ཡོད་རེད་མོལ་དེ། འདི་ང་ཚོ་དགུན་ཁ་ད་ད་ད། དེ་ད་ད། གྲོ་སུ་གི་ཡོད་ད་འདི་ཚོ་དེ། འདི་འདྲས། པགས་རྩག་ལས་ར་ང་ལ་ཡི་འདི་འདྲས་ཅིག་ཡོད། ང་ད་ཡང་ལུ་ཏང་ནང་གི་ཌའི་རེག་འདི་འདྲས་རེད་དེ། འདི་འདྲས་འདུག་ད། གྲོ་སུ་བས་འདི་ཕྱུ་པ། ཕྱུ་པ་གོན་མོ་བ་ཆེ། འདི་ག་ལ་པང་གདན་བརྒྱབ་ནས་འགྲོ་ཤ་ནས་འགྲིག་འདུག་དེ་ཧན་ད་ཨམ་ལ་ཅིག་བསྣམས་ཕེབས་དོ། དེ་ང་ཚོ་སིང་གལ་བེཌ་ལ་བཏིང་གི་རོ། 3་by་6་གི་སིང་གལ་བེཌ་ལ་བཏིང་ན་སྔས་མགོ་ཤ་ཚ་གཅིག་པུ་ཅིག་སྟོང་པ་ཆགས་ཀྱི་རེད། གཞན་དག་ཚང་མ་ཀ་བར་བྱེད་ཀྱི་རེད། འདི་པགས་རྩག་ཚང་མ་འོ། ཆེན་པོ་དཔེ་འདུག་དེ། དགོང་དག་ཉལ་དུས་མར་བཏིང་། ཞོགས་ཀས་ལབ་དུས་ཡར་གོན་ནས་འགྲིག་འདུག་དོ། ལའོ། འོ་ནི། དེ་འདི་འདྲ་འདུག་ད་དེ་ཁྱེད་རང་ཚོ་དེ་མོ་ལ་འབྲེལ་བ་བྱེད་རོགས་དགོས་ཡོད་ན། དེ། དཀར་པོ་ལ་དེ། དེ་ད། དེ་འདྲས་དེ་འདྲས་འདུག་ལ་ཡི་དེ་ད་དགུན་ཁ་ར་ད་འདྲ་མ་འདྲ་ལས་དོན་དེ། ཚོན་ཁྲ་གཅིག་ཚོན་ཁྲ་གསུམ་འདུག་མོ་ལ་ར། གཅིག་འདི་རེད་ཤག་ར། ཡིན་གྱི་བྱོས། ཚོན་ཁྲ་ཨ་ལས་ཞིམ་པ་བྱོས་རེད་ཡ། ཚོན་ཁྲ་གཅིག་འདི་རེད་ཤག་ར། ཨ་ནི་ཕྱི་ལོགས་ཀྱི་རེད། ཚོན་ཁྲ་སོ་སོ་ག་རེ་བདམས་བདམས་རེད། ཨ་ནི་ཡང་དེ། ཚོན་ཁྲ་བཞི་པ་ཅིག་འདུག་དེ། འདི་ཡང་ཀ་ལར་ཏིས་བྲའུན་ལའིཊ་ཞིག་འདུག་ད། ཨ་མ་འཇམ་པོ་ཞུ་འདུག་ད་དེ། དེ་འདི་གཉིས་གཅིག་པ་མ་རེད་ད། འདི་གཉིས་ཚོན་ཁྲ་རྦད་ལོགས་ཀ་རེད་ད། ཚོན་ཁྲ་ལོགས་ཀ་རེད་ད་དེ་ད། གཅིག་ར་སི་ཊི་རེད། གཅིག་བྲའུན་རེད། ད་ཉི་མ་ཡོད་ལ་ཀ་ལར་ཁ་ཁ་ལིག་དོ། དེ་ལིག་དེ། ཨ་ནི་དཀར་པོ་འདི་ད་འདི་ནང་འགྲོ་ཤོར། དྲོ་པོ་དེ་ཚོ་ཨ་ནི་བཀྲུ་ཡ་བི་ལས་སླ་པོ་མ་ཤིན་ནང་བཀྲུས་ན་འགྲིག་གོ། འདི་བུ་སུ་འོན་ཆུ་འདི་ཚོ་ནང་ལ་ཡོད་འདྲ། འདི་གི་ང་ཚོ་ཨ་ད་པགས་རྩག་བཟོ་གི་ཡོད། ང་ཚོ་འདི་ཕྱུ་པ་བཟོ་གི་ཡོད། ཕྱུ་པ་ནང་ལོགས་ལའི་ནིང་ཚང་མ་རྒྱག་གི་རེད་འདི། སྙིང་རྗེ་མོ་འདུག་འདི་ད། འདི་ཉི་ཁྲི་ག་ལས་འདི་གཏིང་ནས་དྲོ་པོ་ཞིག་ནང་འགྲོ་འདི། སྐྲ་སི་ལུ་སི་ལུ་ནིག་རོ་སྐྲ་སི་ལུ་འདི་འདྲ་འགྲོ། ཡ་འདི་འདྲ་ཡིན་ལོ། ཁྱེད་རང་ཚོ་མོ་ལ་འབྲེལ་བ་བྱེད་རོགས་གྱིས། ཁྱེད་ཚོས་དགོས་ཡོད་ན། ད་སོ། The next day. བདེ་ལེགས་ཚང་མ་ལོ། ད་ང་ད་ལྟ་དེ་ཇུས་ཉོ་ག་འགྲོ་བསྡད་ཡོད་ར། སློབ་གྲྭ་གི་གེ་ཊི་གི་ཕྱི་ལོགས་ནས་མར་ཐོན། སློབ་གྲྭ་འདི་སྐར་མ་5་ལང་ག་དེ་ཇུས་ཉོ་ག་འགྲོ་བསྡད་ཡོད། ད་པི་ཛ་དང་ཀེག་དང་ཚང་མ་སླེབས་འགྲོ་ཡོད་རེད། ཨ་ནི་དང་པོ་སྐུ་ངོ་ཚེ་རྡོ་རྗེ་ལགས་ཀྱིས་ཨ་ནི་ཕ་གི་ཀེ་ཧྥེ་དེ་ལ་ནི་ཁ་ལག་ཟ་ཨ་ནི་བྱེད་ར། ཨ་ནི་ང་ཚོ་འདི་ག་ལ་བུ་མོ་དེ་ཀེག་བཟོ་མཁན་བུ་མོ་དེ་ཏག་ཏག་དགོང་དག་ཆུ་ཚོད་6་པ་ལ་འགྲོ་ཡ་རེད་བ། ལྡི་ལི་ལ། ཨ་ནི་ཨ་ཅག་གིས་ཚེ་རྡོ་རྗེ་ལགས་ཁོ་རང་གི་ཝའིཕ་གིས་ཨ་ནི་མོ་རང་ལ་ཁ་པར་བཏང་སོང་། ཁ་པར་བཏང་ནས་ཨ་ནི་ཊི་སི་ཝི་ནས་ཨ་ནི་ག་རེ་ཟ། ཀེག་ཅིག་ཨོ་ཌར་སླེབས་སོང་། ཁྱེད་རང་བཟོས་ཐུབ་ས་རེད་ཟེར། བུ་མོ་དེ་ཡིན་དང་ཡིན་ལབ་ས། བུ་མོ་དེ་ཀེག་བཟོས་སོང་། ང་ཚོ་ལ་ག་ལ་བར་ད་གུཌ་ནིའུ་སི་ཅིག་འདི་ར། ཨ་ནི་སྐབས་མཚམས་དེ་ལ་ཀེག་མོ་རང་གིས་བཟོས་ནས་ད་དེ་རིང་ཀེག་དེ་མར་བཏང་གི་ཡོད་རེད། ད་ང་དེ་ད་ལྟ་ཇུས་ཉོ་ག་སླེབས་དུས་ཡང་བི་ཤལ་ཚོང་ཁང་ལ་ཨ་ནི་སྟོན་སྟོན་བྱེད་དགོས་ར། ཨ་ནི་ཀེག་འདི་ར་ད་ཕ་ནས་བཏང་ཚར་སོང་། ཚོང་ཁང་ལ་ཡང་མི་འདུག་ཚང་མ་གེ་སི་ཇུས་རྐྱང་རྐྱང་རེད་ཤག་ད་ངེད་ཀྱི་དང་པོ་ཇུས་མངགས་ས་དེ་ལ་ནི་11་མ་ཞིག་མི་འདུག་ལབ་སོང་ཡ། ད་ང་ཚོ་སྤུ་གུ་ལ་ཡང་གེ་སི་ཇུས་དེ་འགྲིག་གི་མ་རེད། ད་ལྟ་འགྲོ་བ་ལ་ག་རེ་རག་གི་འདུག་ད་དེ་ལྟོ་ལྟ་བ་ས་ལ་སླེབས་བསྡད་ཡོད། ལྟོ་ལྟ་ལྟོ་ཁོ་ཚོ་ལ་སྡོད་ད། དེ་ལ་ཡང་མི་འདུག་ད་སྤྱིར་བཏང་ནས་གནམ་གཤིས་གྲང་མོ་ཆགས་ཚར་ར་ད། མང་ཆེ་གེ་སི་ཇུས་རྐྱང་རྐྱང་རེད་ཤག་ཡ། དེ་ག་ལ་ཇུས་བཙོང་མཁན་ཇུས་སེ་མང་ཆེ་གི་བཞག་མི་འདུག་ད། སི་ཊོག་ལྷག་སྐྱོར་འགྲོ་དེ་འདྲ་མ་ཤེས། ང་ཚོ་སློབ་གྲྭ་ག་ཅིག་ནི་ཚང་མ་རྫོགས་ཚར་ཤག་ར། གཞན་པ་སློབ་གྲྭ་གི་ཀེན་ཊིན་ཡོད་རེད། ཀེན་ཊིན་ལ་དེ་ཤ་དེ་ཁར་ས་དེ་ཊག་ཤོབ་ཡོད་རེད། ད་ཚང་མ་རྫོགས་ཚར་ཤག་ཚོ་སློབ་གྲྭ་ནང་ད་གེ་སི་ཇུས་ཚང་དེ་བཙོང་གི་མ་རེད། ཇང་ཕུཌ་ད་དེ་ཚོ་ར། ད་མི་འདུག་ད་ང་བོ་ཊལ་ཆེ་དེ། སི་ལའི་སི་དང་དེ་ཚོ་ཆེ་ཉོ་དགོས་ཁེལ་ས་རེད། གཉིས་གཉིས་པ་ར་རེ་རེ་སྤྲད་བཞག་ནས་འགྲིག་འདུག་ཡང་ཡོད་ད་མགྱོགས་པོ་འགྲོ། ཡང་ང་ཀེག་དེ་ལས་བཏང་ཚར། ཀེག་དེ་ལེན་ག་འགྲོ་འོ་རེད། ཉོ་ག་ལེན་པ་ཁོ་ལ་ཚང་མ་གེ་སི་ཇུས་རེད་ཤག་ཡང་འདི་ངེད་ལ་ད་ཨ་ནི་ང་ཚར་བ་དེ་ཚང་མ་གེ་སི་ཇུས་རེད། ཀེག་འདི་ན་སླེབས་ཤག་ད་ཨོ་ཊོ་སྙིང་རྗེ་དེ། ཀེག་ལ་ཡ། ཨ་ཅག་ཨ་ཅག་པེ་ཀིང་། ར་ཇ་ན་གེ་ཊི་ཁོར་བཏང་བ། ཀེག་ཁྱེར་སོང་ར། ད་འདི་ན་ལ་ཇུས་ཡོད་རེད། པི་ཛ་སླེབས་ཚར་སོང་། པི་ཛ། ཨ་མ་དྲི་མ་འོར་པི་ཛ་གི། པི་ཛ་སླེབས་ཚར་འོ་ད་ང་ཚོ་ཞིག་སྟེ། པི་ཛ་ཨ་མ་ཁོ་ག་ས་བཞག་ཤག་སྙིང་རྗེ། ཁོ་ག་ས་བཞག་ལེ་ཁོ། ཨོ་ཁེ། ཝུ། ཤོད་ལབ། སྤུ་གུ་དེ་ཚོ་ད་ཁ་ཤས་ད་ལྟ་ཡིག་ཚད་ཁྲིད་དེར་རྔམ་དེར་ད་ཁོ་ཚོ། ཡ་ཁྱེད་ག་ལེ་ག་ལེ་ཁྱེད་ལོ་བ་ནས་ལག་པ་ཟིན་མ། ཁྱེད་ད་ཁྱེད་བ་ནས་ཟིན། ད་ཆོག་ཅིན་ཁ་པེ། ང་ཁ་པེ་ང་པེ་ད་ང་ཚོ་པི་ཙ་དེ་ཅིག་ལྟ་གིན་ད་པི་ཙ་ག་འདྲས་ཤིག་འདུག་པི་ཙ་ག་ལེ་ག་ལེ་ཁ། ཀེག་སླེབས་ཚར་སོང་ར། ཀེག་དེ་ངས་ཅིག་ཁ་ཕྱེ་དུས་ཙམ་པ་སྙིང་རྗེ་ད་མིང་དང་ཚང་མ་ར་ཏིས་ཡ་མ་ཆ་གང་ཡིན་ཟེར་ན་ཨོ་ཊོ་ནང་ལ་ཊེམ་པོ་ནང་སླེབས་ར་ཏིས་གོ་རྒྱུ་ཐེབས་ཤག་དགོངས་འགལ་མེད་པ་ཞུ་ཡོད་ཚང་མ་ལོ། མིང་འདི་ག་རེ་ལབ་ན་ཊེསི་ཊི་དེ་ར། ཀེག་དེ་ཁ་ཕྱེ་ཡིན་པ། ཀེག་དེ་ཁ་ཕྱེ་དུས་ཙམ་པ་ཅིག་ལྟ་དུས་ཚང་མ་ཏིས་ཅིག་འདི་ཆ་ཤི་ད། ཚང་མ་ག་བ་ག་ས་ལ་དགོས་ཤི་ར་ཏིས་ཡ་མ། ཚང་མ་ཨོ་ཊོ་ནང་ལ་ས་བིར་ནས་ཚུར་སླེབས་ར་དེ་ལ། སླེབས་དུས་ཙམ་པ་ལ་བསྟན་འཛིན་དབྱངས་སྒྲོལ་དེ་འདྲ་འགྲོ་ཆ་ཤ། ད་ཡིན་ནའི། སྤྱི་བཏང་ནས་ད་ང་ཚོ་ཀེག་འདི་བྲོ་བ་ཆེན་པོ་བྱས་ནི་ཡག་པོ་ཡོད་རེད། ཡ་ཡ་ནི་ང་ཚོ། वाह दीदी। नहीं, नहीं। दीदी, वाह दीदी। मतलब, what is this? दीदी, दीदी। བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཨ་ནི་སྐྱེས་སྐར་འདི་སུའི་ག་ཅིག་རེད་ལབ་ན་ད་ངས་དེ་རིང་ཁྱེད་ཚང་མ་ལ་འདུག་སེ་བྱས་ནས་ཞུ་དགོས་རེད་བ། འདི་ངའི་ཨ་ཅེ་སབ་སི་ཀ་རའི་བར་ཅིག་ག་ཅིག་ཨ་ནི་བུ་མོ་ཆུང་ཆུང་ཅིག་བསྟན་འཛིན་དབྱངས་སྒྲོལ་ལ་ཁོ་རང་ལོ་2་འཁོར་བའི་ག་ཅིག་ཨ་ནི་སྐྱེས་སྐར་འདི་རེད། ཨ་ནི་ཁོ་རང་གིས་ང་ལ་འབྲེལ་བ་བྱས་བྱས་ཨ་ནི་སྤུ་གུ་ཚང་མ་ལ་ནི་པི་ཛ། པི་ཛ་བྱས་ཨ་ནི་གྲང་མོ་ཨ་ནི་དེ་ག་ནང་བཞིན་ཀེག་ཨ་ནི་སྤུ་གུ་དེ་ཚོ་ལ་འདུག་སེ་བྱས་ནས་མར་སྤྲད་རོགས་བྱེད་ཟེར་ན་ནི་ཁོ་རང་ཚོ་གིས་ཨ་ནི་ངའི་བརྙན་ཐུང་ལྟ་གི་འདུག་ར། ངའི་བརྙན་ཐུང་དཔེ་ཡག་པོ་བཟོ་གི་འདུག་ཨ་ནི་སྤུ་གུ་དེ་ཚོ་དཔེ་ཤ་ཚ་བོ་འདུག་ཨ་ནི་དེ་རིང་གི་ཁོ་ཚོ་གི་སྤུ་གུ་སྐྱེས་སྐར་དེ་ཨ་ནི་དམིགས་བསལ་ཅིག་འདུག་སེ་བྱས་ནས་བྱས་འགྲོ་སོང་། བྱས་ཙང་དེ་ད་ང་ཚོ་པི་ཛ་དང་ཀེག་དང་ཚང་མ་དེ་སླེབས་ཚར་རེད། ཨ་ནི། པད་མ་ལྷ་མོ་ཁྱེད་རང་ནང་མི་ཚང་མ་ལ་ནི་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན་ར། ང་ཚོ་སྤུ་གུ་ཚང་མ་གིས་ད་ལྟ་ང་ཚོ་བརྙན་ཐུང་བཟོ་གི་ཡིན་ར། ཁོ་ཚོ་པི་ཛ་མཆོད་བསྡད་རྒྱུ་དང་གྲང་མོ་བཏུང་བསྡད་རྒྱུ་དང་དེ་ག་ནང་བཞིན་ཀེག་ཟ་བསྡད་རྒྱུ་དང་ཚང་མ་འདུག་སེ་བྱས་ནས་སྟོན་ཡ་ཡིན། ཨ་ནི་དམིགས་བསལ་གྱི་ཨ་ནི་བསྟན་འཛིན་དབྱངས་སྒྲོལ་ལགས་ནི་ཁྱེད་རང་ད་ལྟ་ཆུང་ཆུང་རེད། རྗེས་མ་མ་འོངས་པ་ཁྱེད་རང་ཆེན་པོ་ཆགས་ནས་ནི་ཨ་མ་བསྟན་བཟང་གི་བརྙན་ཐུང་ལྟ་གི་རེད་བ། ཨ་མ་ལགས་དང་ནང་མི་མཉམ་དུ་བསྡད་དུས་ལྟ་དུས་ཙམ་པ་ལ་ཨ་མ་བསྟན་བཟང་དུས་དུས་བསྡད་ཡོད་མེད་ག་རེ་ཨ་ཁོ་རེད་བ། ཡིན་ནའི་ཁྱེད་རང་གི་ཨ་ནི་མི་ཚེ་ནང་ལ་བྱ་བ་ལམ་འགྲོ་ཡག་པོ་འགྲོ་ཡ་དང་ཕ་མའི་ཁ་ལ་ཉན་པོ་བྱེད་ར་ཕྱི་རྒྱལ་དེ་ངེས་ར། ཨ་ནི་ཁྱེད་རང་གི་ཨ་ནི་སློབ་སྦྱོང་ཡིན་ནའི་ཚང་མ་ཡག་པོ་བྱས་ནས་བྱེད། ཨ་ནི་མི་བཟང་པོ་ཅིག་བྱ་ཡ་དེ་གལ་ཆེ་ཤོས་རེད་ལབ་ཀྱི་ལོ། ཡ་ཡ་ཨ་ནི་ཁྱེད་རང་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ནང་མི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་སྤུ་གུ་ཚང་མ་གི་ཚབ་ཞུ་བྱེད་ལོ། མི་མང་པོ་ཅིག་ལ་ལས་ཀ་ཡི་རག་ར། པི་ཛ་ཨོ་ཌར་སྤྲད་མཁན་ལ་ཡི་པེ་ཤ་ཅིག་རག་རེད། ཀེག་ཨོ་ཌར་སྤྲད་མཁན་ལ་ཡི་ཚོང་ཅིག་བྱུང་རེད། གྲང་མོ་ཉོ་ས་ལ་ཡི་ཚོང་ཅིག་བྱུང་རེད། ཨ་ནི་ཨ་མ་བསྟན་བཟང་ཡི་དགའ། སྦྱིན་བདག་ལ་ཡི་སྦྱིན་བདག་རིན་པོ་ཆེ་ཡི་དགའ། ཕྲུ་གུ་ཚོ་དགའ། ད་འདི་ལ་ག་རེ་དགོས་རེད་ད་མ་རེད། ལགས་སོ། ཨ་ནི་ཨ་མ་བསྟན་བཟང་གིས་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཞུ་ཡོད་དོ། ད་ངས་དུས་ཅིག་ཀེག་གཏུབ་བྱས་ནི་པི་ཛ་དུས་བཀྲ་མེད་ཡིན་ཀྱང་དུ་སྟོན་འོ། Happy birthday to you. Happy birthday to you. Happy birthday, Tenzin Yangla. Happy birthday to you. May God bless you. May God bless you. May God bless you. Happy birthday to you. དེ་ཀེག་ད་དེ། ཝའོ། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་དེ་ཀེག་དེ་ཏིས་ཅིག་ད་ཨོ་ཊོ་ནང་སླེབས་རེད། ལུག་ལུག་འགྲོ་ཆར་ཀེག་དངོས་གནས་དེ་དེ་ད་ད་དེ། ད་ག་འདྲ་ཡག་པོ་འདུག་ཀི་རིམ་ཡོད་མ་རེད་དེ། རྒྱ་གར་ཙམ་སྔ་ན་ཀི་རིམ་ཤི་མ་ཤི་འདུག་ཨ། ད་དེ་ད་ད། ཀེག། ཨ་ནི་སྤུ་གུ་དེ་ཚོ་རྩ་ནས་ཕིཌ་བེག་སྐད་ཆ་དྲིས་ག་ལོ། ཡ་ད་ང་ཚོ་འདུག་བྱས་ནས་ནི་པི་ཛ་བཀྲ་མེད་ཡིན། ལགས་སོ། ཨེ་ཤོ་བ་ནི། ཡོད་ཡོད་ཡོད་ཡོད། ཨ་ནི་སོ་སོ་གྲང་མོ་སོ་སོ་རེ་རེ་ནས། Enjoy. Enjoy. ཨ་ནི་དེ་ལ་ཡོད་ཡོད་ཚོགས་ཚོགས་རེད་འདུག་ད་ད་ལྟ་ད་ལྟ་ཆོས་ལ་ཚོགས་ཚོགས། ནང་འཛུལ་ནས་ཅིག་བལྟས་ན། ཁྱོད་གདོང་མེད་འགྲོ། ངའི་སེམས་ནང་རི་མོ་ཅིག་རང་ཅིག་ཡོད་ན། དེ་ཁྱོད་གདོང་མེད་འགྲོ། མ་མང་པོ་བཟོས་པའི་རྗེས་ངས་མཐའ་མ་ཤེས་བྱུང་རྒྱུ་མེད། ཨ་མ་བསྟན་བཟང་། ཨ་མ་བསྟན་བཟང་སུ་སུ་རེད། ངའི་སེམས་ཤུགས་སྐྱེད་མེད། ད་ཚོ་དང་པོ་ར་ཅི་ཅི་ཡ་ད་ཀེག་ཀེག་ཁ་ཅིག་ས་ཉེ་བོ་གནང་རོགས་གནང་། Happy birthday. ད་ང་ཚོ་ད་ལྟ་པི་ཙ་ཟ་བསྡད་ཡོད་ར། ཁོང་ཚོ་ར་པི་ཙ་ཟ་ཟ་བའི་རྗེས་ལ་ཁོང་ཚོ་ཀེག་ཟ་གི་ཡིན་ཟེར། ཨ་ནི་ང་ཚོ་ཀེག་འདི་རྗེས་ལ་བཀྲམ་ཡས་ཡིན། པི་ཙ་དང་ཅི་ཀིན་དང་ཅི་ཀིན་ཅི་ཀིན། གྲོགས་ཆེན་པོ་བཟོས་ན། ཡག་པོ་བསྡད་པུ་ཙ། གྲགས་པ་ལ་འདུག་ལ་གྲགས་པ། ཡག་པོ་བཟོས་ཤག་ཐུགས་རྗེ་གནང་པད་མ་ལྷ་མོ། ཕེ་མི་ལི་ཚང་མ་ཐུགས་རྗེ་གནང་ལ། ཞིམ་པོ། ཞིམ་པོ་ད། ཞིམ་པོ་ད་ཇ་པ། I love you. I love you. I love you ལ། སང་ཚེ་རིང་ཞིམ་པོ་ད། ཐ་སེ་ལ་སླེབས་མི་འདུག་ཐ་སེ་ལ། ཨ་མ་བསྟན་བཟང་10K ཆ་ནས་པར་ཊི་བཏང་ཡིན་འདི་ལོ། ཐ་སེ་ག་རེ་བསམ་གི་ད་རིང་། ག་རེ་བསམ་གི་ད། ག་རེ་བསམ་གི་ད། ཝའོ། གྲྭ་པ་ཞིམ་པོ་དེ། སྒོ་ནས་ཟ་ཡིན་པས། སེ་བི་ཁོས་འདི་བྱས་ནས་པེ་ཅིང་བཟོས་ཤག་ཊོ་མ་ཊོ་སོ་སི་བླུགས་འདུག་ཨ། འདི་ཨ་རབ་ཁྱིམ་ཚོའི་ནང་གི་ཨིན་ཇི་སློབ་གྲྭ་བྱས་འོ་དེ་མ་སྟི་ཁོ་ར་འདུག་ཨ། མཐོང་ཟེར་འདི། ཨོ་བེ་ཀ་རི་ད། ཁོ་ར་ད་འདི་ཁྱེད་རང་ཚོ་ནང་གི་འགྲམ་ལ་འདུག་ཨ། ང་ཉོས་པི་ཙ། ད་གས་ཁྱེད་ཚོ། ཨ་ནི། ངས་ཧོམ་ཌི་ལི་ཝ་རི་བྱེད་དགོས་རེད་བྱེད་དགོས་ཡོད་ས། པི་ཙ་སྐྱེལ་ཡོད་ས་དེ་ད་ད། དེ་གྲང་མོ་བྱས་ལ་ཚ་བོ་ཚ་བོ་བཏང་འདུག་ཞིམ་པོ་ད་གིན་ཚ་བོ་ར། ནམ་རྒྱུན་ཀེག་འགྲོ་མི་འདུག་ཀེག་ཞིམ་པོ་འདུག་ད་ཟ་གྲྭ་པ་ཟ་ཡ་མེད་པས། པི་ཙ་ཟ་ཡ་མེད། ད་སྐད་མང་པོ་མཉམ་དུ་རྒྱག་དུས་གོ་ཡི་མེད་ཡིན་གྱི་ར། ཨ་ཅག་པད་མ་ལྷ་མོ་ནང་མི་ཚང་མ་ལ་ནི་ཐུགས་རྗེ་གནང་ལ་སྤུ་གུ་ཚང་མ་ཡིན་ལོ། ཨ་སྙིང་ཐག་པ་ནས་ཐུགས་རྗེ་གནང་། དངོས་གནས་སྤུ་གུ་ཚང་མ་ཡ་ཡོད་དགའ་ཤག་ད་ང་རང་ཡི་སྐྱིད་པོ་ར་བྱུང་། སྤུ་གུ་དགའ་ན་ཨ་མ་དགའ།